ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2139། བོད་ཟླ་ལྔ་པའི་ཚེས་9་དང་ཕྱི་ལོ་2012་ལོའི་ཟླ་བ་དྲུག་པའི་ཚེས་28། གཟའ་ཕུར་བུའི་གསར་འགྱུར་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨི་ཊ་ལི་ནང་ཆོས་འབྲེལ་གསུང་ཆོས་དང་མང་ཚོགས་ལ་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་པ་དང་། བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ནས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་དབུས་པའི་གལ་ཆེའི་ཆབ་སྲིད་མི་སྣ་དང་མཇལ་འཕྲད་གནང་བ། རྒྱ་ནག་གཞུང་གིས་འདི་ལོ་ཕྱི་ཟླ་2་པའི་ནང་འཇུ་བཟུང་བྱས་པའི་བོད་མི་ཞིག་ད་དུང་ཡང་བཀག་ཉར་འོག་བཞག་སྟེ་ཕྱི་ཕྱོགས་སུ་འབྲེལ་བ་རྩ་བ་ནས་བྱས་མི་བཅུག་པ་དང་། རྒྱ་གར་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་པ་བཅས་ཀྱི་གནས་ཚུལ་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་དྲུག་པའི་ཚེས་27་དང་28་ཏེ་ཉིན་གྲངས་གཉིས་རིང་ཨི་ཊ་ལིའི་གྲོང་ཁྱེར་མི་ལ་ནོ་རུ་ཨ་སི་ཁ་ཚོགས་ཁང་ཆེན་མོའི་ནང་དད་ལྡན་ཆོས་ཞུ་བ་9000་བརྒལ་བར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་པ་དང་། འདི་ནི་ཨི་ཊ་ལིའི་གྲོང་ཁྱེར་མི་ལ་ནོའི་ནང་ཡོད་པའི་རྟེན་གཞི་བྱས་པའི་རྣམ་རྒྱལ་གྲྭ་ཚང་གི་མཁན་པོ་སྐུ་ཞབས་ཁྲོམ་ཐོག་རིན་པོ་ཆེས་དབུ་ཁྲིད་པའི་དགེ་འཕེལ་གླིང་བོད་ཀྱི་སློབ་གཉེར་ཁང་གིས་གསོལ་འདེབས་ཞུས་པ་ཞིག་ཡིན་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་28་སྔ་དྲོ་འཕགས་མཆོག་སྤྱན་རས་གཟིགས་ཀྱི་དབང་ཆོག་སྩལ་གནང་མཛད་པ་དང་། ཉིན་རྒྱབ་མི་མང་ཁྲི་ཚོ་བརྒལ་བར་བདེ་སྐྱིད་འཚོལ་ཐབས་ཅེས་པའི་བརྗོད་གཞིའི་སྒོ་ནས་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། དགེ་འཕེལ་གླིང་ཆོས་ཚོགས་ཀྱི་ཆོས་དགེ་བསྟན་འཛིན་མཁྱེན་རབ་རིན་པོ་ཆེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བར་བཅར་མཁན་གྱི་ཁོངས་སུ་ནང་པ་དང་ནང་ཆོས་དོན་གཉེར་བྱེད་མཁན་ཙམ་མིན་པར་ཡེ་ཤུའི་བླ་མ་དང་གྲྭ་བཙུན་སོགས་ཀྱང་བཅར་ཡོད་འདུག་ལ། དེ་བཞིན་ཁ་ཆེ་དང་ཧིན་དུའི་ཆོས་བྱེད་པ་ཁག་ཅིག་ཀྱང་བཅར་ཡོད་པར་འགྲེལ་བརྗོད་གནང་གི་འདུག་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་འདི་ལོ་ཕྱི་ཟླ་དྲུག་པའི་ཚེས་27་ཉིན་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཀན་བྷ་རའི་ནང་གྲོས་ཚོགས་ཀྱི་འཐུས་མི་30་ཙམ་དང་མཇལ་འཕྲད་གནང་ཞིང་། དེའི་ཁོངས་སུ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་པི་ཊར་སི་ལི་པར་མཆོག་དང་། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ། ཡང་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ། དེ་བཞིན་གྲོས་ཚོགས་ཀྱི་ཕྱོགས་འགལ་གུ་ཡངས་ཚོགས་པའི་ཚོགས་གཙོ། སྔོ་ལྗང་ཚོགས་པའི་བོད་དོན་མགྲིན་ཚབ་པ། གྲོས་ཚོགས་གོང་མའི་ཚོགས་མི་ལྕམ་སྐུ་ས་ར་ཧན་སན་ཡང་། དེ་བཞིན་ཨོ་སི་ཀྲེ་ལི་ཡའི་གདོད་མའི་མི་རིགས་ཀྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཁེན་ཝའིཊ་བཅས་དང་མཇལ་འཕྲད་གྲོས་མོལ་གནང་ཞིང་། ཆུ་ཚོད་1་ལྷག་ཙམ་གྱི་གྲོས་མོལ་སྐབས་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་བོད་རྒྱ་གཉིས་ཀྱི་འབྲེལ་བའི་སྐོར་དང་བོད་མིའི་མང་གཙོའི་འཕེལ་རིམ། དབུ་མའི་ལམ་གྱི་ངོ་སྤྲོད། དེ་བཞིན་རྒྱ་ནག་ནང་དུ་འགོ་ཁྲིད་འཕོ་འགྱུར་སོགས་ཀྱི་གནད་དོན་ཐོག་གསལ་བཤད་གནང་སྐབས། གྲོས་ཚོགས་འཐུས་མི་རྣམ་པས་ཧ་ཅང་དོ་སྣང་ཆེན་པོ་གནང་ཡོད་འདུག་པར་མ་ཟད། རྒྱབ་སྐྱོར་གྱི་རྣམ་པ་ཡང་ཤུགས་ཆེ་བཏོན་ཡོད་འདུག་ཕྱི་ཚེས་28་ཉིན་གྲོས་ཚོགས་འཐུས་མི་45་ཙམ་དང་ཡང་མཇལ་འཕྲད་གནང་འཆར་ཡོད་པ་རེད། ཡང་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་གསར་འགོད་ཚན་པའི་ནང་གསར་འགོད་པ་ཚོ་དང་ཐུག་འཕྲད་གནང་ཞིང་། དྲི་བ་དྲིས་ལན་གནང་ཡོད་པ་དང་། དེ་རྗེས་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་གཙུག་ལག་སློབ་གཉེར་ཁང་དུ་རྒྱ་རིགས་ཤེས་ཡོན་ཅན་པ་ཁག་ཅིག་དང་བགྲོ་གླེང་གནང་འདུག་ལ། ཨོ་སི་ཀྲེ་ལི་ཡའི་རྒྱལ་སའི་ཁུལ་གནས་སྡོད་བོད་མི་ཚོ་དང་ཡང་མཇལ་འཕྲད་གནང་ཡོད་པ་རེད། འདི་ལོ་ཕྱི་ཟླ་2་པའི་ནང་རྒྱ་མིའི་ཉེན་རྟོག་པས་བོད་ཤར་ཕྱོགས་གསེར་རྟ་ནས་འཇུ་བཟུང་བྱས་པ་ཚུལ་ཁྲིམས་ལགས་ད་དུང་ཡང་ཕྱི་ཕྱོགས་སུ་འབྲེལ་བ་རྩ་བ་ནས་བྱས་མི་བཅུག་པར་མུ་མཐུད་བཀག་ཉར་འོག་བཞག་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་འདུག་གནས་ཚུལ་སྤེལ་བ་དེའི་ནང་དགུང་གྲངས་40་ལ་ཕེབས་པ་ཚུལ་ཁྲིམས་ལགས་ད་བར་ཁྲིམས་བཤེར་དང་ནག་ཉེས་གང་གི་ཐོག་ནས་འཇུ་བཟུང་བྱས་མིན་སོགས་ཐག་གཅོད་གང་ཡང་བྱས་མི་འདུག་ཅིང་། ཕྱི་ཟླ་2་པའི་ནང་ཁོང་འཇུ་བཟུང་བྱས་པ་ནས་བཟུང་། ཁོང་གི་ནང་མི་སྤུན་མཆེད་སུ་གཅིག་དང་ཡང་ཐུག་འཕྲད་བྱེད་དུ་བཅུག་མེད་པ་རེད་འདུག་ལ། འདི་ལོ་ཕྱི་ཟླ་དང་པོའི་ནང་གསེར་རྟ་ཁུལ་དུ་བོད་མི་ཚོས་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཞིང་། སྐབས་དེར་རྒྱ་མིའི་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་བོད་མི་གཉིས་རྐྱེན་འདས་སུ་བཏང་བ་དང་། ངོ་རྒོལ་གྱི་དོན་རྐྱེན་དེའི་ནང་ཚུལ་ཁྲིམས་ལགས་ཀྱང་ཐེ་བྱུས་ཡོད་སྲིད་པར་ཉེན་རྟོག་པས་དོགས་པ་བྱེད་བཞིན་ཡོད་འདུག་ཚུལ་ཁྲིམས་ལགས་ནི་ཨ་མདོ་རྔ་བ་ཁུལ་ནས་ཡིན་ཞིང་ཁོང་ལ་བཟའ་ཟླ་དང་བུ་མོ་ལོ་1་དང་ཕྱེད་ཀར་སླེབས་པ་ཞིག་ཀྱང་ཡོད་འདུག་ཕྱི་ཟླ་དྲུག་པའི་ཚེས་26་ཉིན་རྒྱ་གར་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་མ་ཧེ་སིང་དབུས་འཐུས་མི་10་ཙམ་འདུས་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་འཚམས་གཟིགས་སུ་ཕེབས་འདུག་པ་དང་། བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས་རྒྱ་གར་གྲོས་ཚོགས་ཀྱི་འཐུས་མི་རྣམ་པར་ཕེབས་བསུའི་སྣེ་ལེན་ཞུས་ཤིང་། ཁོང་རྣམ་པར་བོད་ཀྱི་ད་ལྟའི་གནས་སྟངས་ཞིབ་ཕྲ་ངོ་སྤྲོད་གནང་སྟེ། ཕན་ཚུན་དགོངས་ཚུལ་བརྗེ་ལེན་གྱི་བགྲོ་གླེང་གནང་ཞིང་། བོད་གཞུང་ཟློས་གར་ཚོགས་པས་ཁོང་རྣམས་ལ་བོད་ཀྱི་རིག་གཞུང་འཁྲབ་སྟོན་གཟིགས་འབུལ་ཞུས་འདུག་ཅིང་། རྒྱ་གར་གྲོས་ཚོགས་ཀྱི་ཚོགས་མི་རྣམ་པས་བོད་ཀྱི་གཞས་སྣ་དང་འཁྲབ་སྟོན་གྱི་རིག་གཞུང་ཕྱུག་པོ་འདིར་བསྟོད་བསྔགས་ཀྱང་གནང་ཡོད་པ་རེད། ཐེངས་འདིའི་དྲ་བརྙན་གྱི་གསར་འགྱུར་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས། ཡང་བསྐྱར་མཇལ་ཡོང་།